VOA ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་རྣམས་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་དཔེ་ཀློག་གི་བཀའ་མོལ་ཞུ་ས་དེ་ཡིན་པས་ན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙུན་དགོན་དགའ་ལྡན་ཆོས་གླིང་གི་དགེ་བཤེས་མ་བློ་བཟང་ཆོས་འབྱོར་ལགས་ཡིན། སོང་ཙང་དེ་རིང་དགེ་བཤེས་མ་ཁོང་དང་ལྷན་དུ་ཨ་ནི་ཁོང་རང་ཉིད་ཀྱིས་བརྩམས་གནང་པའི་ཆེད་རྩོམ་དེབ་ཕྲེང་གསུམ་པ། ཨ་ནི་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་ཞེས་པའི་གི་རྩོམ་ག་སུ་རེད། ཕྱག་དེབ་འདིའི་ཨ་ནི་ཞིབ་ཕྲའི་ནང་དོན་རེད། ད་ག་ནང་བཞིན་དེའི་དགོས་གལ་སོགས་དང་འབྲེལ་བའི་སྒོ་ནས་བཀའ་མོལ་ཞུ་གི་ཡིན། སོང་ཙང་ཨ་ནེ་ལགས་ཐོག་མར་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ལྟ་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་ཟེར་གྱི་དེབ་འདི་སྤྱི་ཡོངས་ཀྱི་ནང་དོན་སྙིང་བསྡུས་ཅིག་དང་། ཨ་ནི་ཡང་དེ་ངོ་སྤྲོད་ཅིག་དང་། ཨ་ནི་ག་སུ་རེད། དེ་རྩོམ་སྒྲིག་གནང་ཡ་གི་དགོས་པ་འདྲ་བོ་ཅིག་ག་རེ་ཡིན་ན། ད་དེ་དེ་འདྲས་རེད། དེབ་དེ་ཐོག་མར་ང་རང་གིས་ཟིན་བྲིས་ཅིག་བྱས། ད་དང་པོ་ང་ཚོ་དགེ་བཤེས་མའི་ཡིག་ཚད་ལ་ཕར་མཉམ་ཞུགས་མ་བྱས་གོང་ལ་གྲྭ་ཚང་སོ་སོ་སོ་གི་ཡིག་ཆ་ལྟ་བསྡད་དུས་ཙམ་པ་ལ། ཨ་ནི་ད་ལྟ་སྤྱི་བཏང་ནས་དགེ་ཚུལ་གྱི་བསླབ་བྱ་ལབ་དུས་ཙམ་པ་ལ། ད་གཞུང་ཆེན་མོའི་ནང་ལོགས་ལ་ལོགས་སུ་གསལ་བོ་དེ་འདྲ་གང་ཡང་མི་འདུག་བ། ཨ་ནི་རྗེ་རིན་པོ་ཆེ་གིས་མཛད་གནང་བའི་ད་ལྟ་རྣམ་རྩེ་འདུལ་བའི་ཨ་ནི་གཞུང་རྣམ་རྩེ་གདིང་མ་ནང་ལོགས་ལ་དགེ་ཚུལ་གྱི་བསླབ་བྱ་ཉུང་ཉུང་ཅིག་ཡོད་རེད། དེའི་གཙོ་བོ་དེ་དགེ་ཚུལ་གྱི་བསྲུང་བྱ་ད་ལྟ་བླང་དོར་36་གི་ངོ་བོ་འདྲ་བོ་ཞིག་ད་ངོ་བོ་ཟེར་ནས་མི་འདུག་ཁ་ཚིག་འགྲེལ་འདྲ་བོ་ཞིག་ཐུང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 ་དེ་འདྲ་འདྲ་བོ་ཞིག་རེད་ར། ཨ་ནི་འདི་དང་ང་ཚོའི་ད་ལྟ་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱི་ཨ་ནི་འདུལ་བའི་སྤྱི་དོན་ནང་ལོགས་ལ་ད་སོ་ཐར་གྱི་སྡོམ་པའི་སྐོར་ཞུ་ར། དེ་འདྲ་ཞིག་བསྒྲིགས་བྱས་ང་རང་གིས་ད་ག་ཟིན་བྲིས་ཅིག་བྱས། འདི་ནི་དེབ་འདི་རྒྱས་རུ་འགྲོ་ཡག་གི་ད་ཀུན་སློང་ཟེར་ན་མི་འདུག་འཆར་གཞི་འདྲ་བོ་དེ་ག་འདྲས་ཆགས་རེད་ལབ་ན། དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས་ཕར་བྱེད་དུས་ཙམ་པ་ལ། ཨ་ནི་དགེ་བཤེས་མའི་ཡིག་ཚད་ཀྱི་དྲི་བ་བཟོས་གནང་མཁན་དེ་གྲྭ་ཚང་འདྲ་མི་འདྲ་ནས་ཡོད་པ་བྱས། ཨ་ནི་ཡིག་ཚད་ལ་མཉམ་ཞུགས་བྱེད་མཁན་དེ་ང་ཚོ་འཛིན་གྲྭ་གཅིག་པ། ད་མ་གིར་སླེབས་དུས་ང་ཚོ་འཛིན་གྲྭ་གཅིག་པའི་ནང་ལོགས་ལ་ཡང་བཙུན་དགོན་ཁག་མ་འདྲ་མ་འདྲ་ནས་ཡོད་དུས་ཙམ་པ། ཨ་ནི་ངའི་ཟིན་བྲིས་དེ་གི་ཁྱབ་ཚད་ཤོར་ར། དཔེ་ཆུང་ཆུང་གྲྭ་ཚང་གཅིག་གི་ཡིག་ཆ་རང་གི་དེ་ང་རང་གི་ད་སོ་སོའི་གི་ཆེད་དུ་བྲིས་རྒྱུ་རོ་སོང་ཙང་ཡང་འདི་རྒྱས་པོ་མེད་རྒྱུ་བྱས། འདི་འདྲ་བྱེད་དུས་ཨ་ནི་ངས་ད་དེ་འདྲ་བྱུང་ན་ཡག་པོ་འདུག་ང་རང་ག་པར་ཡོད་ས་ནས་ཕྱོགས་སྒྲིག་བྱས་བྱས་ཅིག་བྱུང་ན་བསམ་ནས་ཐོག་མའི་ས་བོན་འདྲ་བོ་དེ་འདྲ་རེད། ཨ་ལས་ལགས་སེ། ཨ་ནི་ད་ལྟ་ཅིག་ཁྱེད་རང་གི་ག་སུ་རེད། ད་དེ་དེབ་འདི་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་ཟེར་ཡ་དེ་ད་རྩ་བའི་མི་དགེ་ཚུལ་གྱི་བསླབ་སྡོམ་དེ་འདྲའི་སྐོར་ལ་ཡ་མེད། ད་ཅིག་སངས་རྒྱས་བཅོམ་ལྡན་འདས་ནས་འགོ་ཚུགས་ཅིག་དེ་གི་དེ་རྒྱ་གར་གྱི་མཁས་པ་རེད། ད་ག་ནང་བཞིན་བོད་མཁས་པ་དེ་འདྲའི་ད་མང་པོའི་དགོངས་བཞེད་འདྲ་མི་འདྲ་ཡོད་རེད་པ། ད་ལྟ་ཁྱེད་རང་གིས་ད་ཕྱོགས་བསྡུས་གནང་དུས་ཙང་དེ་གི་བརྒྱུད་རིམ་འདྲ་ག་འདྲ་ཞིག་གནང་ཡོད་ན་ལགས། དེ་ལ་ཡང་ཅིག་དམིགས་བསལ་གྱི་ད་ཅིག་ཁྱད་ཆོས་རེ་ཞིག་ག་རེ་རེ་ཞིག་ཡོད་ན་ད་ལྟ། ད་གོང་དུ་ཞུས་པ་ནང་བཞིན་འདི་རྒྱ་ཆེ་རུ་ཏིས་ཁྱབ་ཚད་ཆེ་རུ་བཏང་ན་མི་མང་པོ་ཅིག་ལ་ཕན་ཐོགས་རེད་བསམ་བྱས་ནི། ད་ཡང་བསམ་བློ་གཉིས་པ་དེ་ག་འདྲའི་འཁོར་རེད་ལབ་ན། ད་རྗེ་རིན་པོ་ཆེ་གིས་མཛད་རྒྱུ་གི་ད་ལྟ་དགེ་ཚུལ་གྱི་བསླབ་བྱ་རྣམ་རྩེ་གདིང་མ་དེ། བླང་དོར་36་དེ་ས་བཅད་འདྲ་བོ་བྱས་ནས་བཞག་བྱས། འདིའི་སྒང་ལ་མར་སྣོན་པ་འདྲ་བོ་ཞིག་ག་པར་ཡོད་ས་ནས་ཕྱོགས་སྒྲིག་བྱེད་དགོས་བསམ་པ་རེད། དེ་བསམ་དུས་ཙམ་པ་ད་ང་ཚོའི་ད་ལྟ་དགེ་བཤེས་མའི་ཡིག་ཚད་སྐབས་སུ་འདུལ་བའི་གི་བསླབ་བྱ་ད་ག་འདྲ་རེད། གཞུང་ཅིག་ཡོད་ར། སློབ་ཚན་ཞིག་དེ་ཨ་ནི་རྒྱ་གར་མཁས་པ་ད་ལྟ་དེ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་རྒྱུ་གི་འདུལ་བ་འོད་ལྡན་ལབ་དེ་རེད། ད་འདུལ་བ་འོད་ལྡན་ནང་ལོགས་ལ་ཡང་དགེ་ཚུལ་གྱི་བསླབ་བྱ་མར་ས་བཅད་བཀྲམ་སྟངས་ཅིག་ཡོད་ར། ས་བཅད་ཟེར་ན་གཞི་གཞི་ལབ་ནས། ཨ་ནི་འོ་འདི་ལ་གཞི་15་མ་གཏོགས་གསུངས་ཡོད་མ་རེད། ད་འདི་ནང་ལོགས་ལ་ག་རེ་ཚང་ཡོད་མ་ན། ང་ཚོ་དགེ་ཚུལ་གྱི་བསླབ་བྱའི་ནང་ལོགས་ནས་རྫུན་གྱི་རྩ་བའི་རྫུན་འདི་གཙོ་བོ་འདྲ་བོ་ཅིག་གཞན་པ་ཨ་ནི་རྫུན་གཞན་པ་སྤང་ཡ་དེ་ཚོ་འདི་ནང་ཁ་གསལ་པོ་ཡོད་མ་རེད། དེ་བྱེད་དུས་ཡང་འདི་དེ་འདུག་ཟིན་ཁོ་གཉིས་གཉིས་བསྡུར་བ་ཡིན་ན་ཡང་ད་དུང་ཁ་སྐོང་ཡ་མང་པོ་ཞིག་ལྷག་འགྱོ་འདྲ་བོ་ཅིག་འདི་ནས་ད་ལྟ་རྣམ་རྩེ་གདིང་མ་ཁོ་རང་གི་དབུ་ལ་དེ་འདྲ་ཞུ་རེད། དགེ་སློང་གི་ཨ་ནི་བསླབ་བྱ་དེ་དག་ཚང་མ་ལོ་ལྟུང་བ་སྡེ་ལྔ་པོ་ཐམས་ཅད་དགེ་ཚུལ་ལ་ཨ་ནི་གཞི་གསུམ་དུ་འགྱུར་ཏེ་གསུངས་ཡོད་རེད། དེ་ད་སྤྱི་བཤད་འདྲ་བོ་དེ་འདྲའི་གསུངས་དུས་ཙམ་པ་ཨ་ལས་ལྟུང་བ་སྡེ་ལྔའི་སྐོར་དེ་རོབ་ཞིག་སྒང་འདི་ལ་བཀོད་ཐུབ་ན་ཡག་པོ་ཡོད་ས་རེད་བསམ། འདི་འདྲ་ཞུ་དུས་ཉི་མ་གཅིག་འཛིན་གྲྭའི་ནང་ལ་རྒན་ལགས་ཀྱིས་འདི་གསུངས་སོང་། ད་ལྟ་འདུལ་བ་ཚོགས་སྒྲིག་ལབ་ནས། ད་འདི་ཕལ་ཆེར་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མས་སློབ་སྦྱོང་གནང་གི་ཡོད་ས་རེད། ཨ་ནི་ཀུན་མཁྱེན་མཚོ་སྣ་བ་འདི་གིས་མཛད་རྒྱུ་རེད། བོད་གཞུང་རེད། བོད་ཀྱི་ད་བོད་ཀྱི་མཁས་པ་ཅིག་གིས་བརྩམས་བཞག་རྒྱུ། ཨ་ནི་རྒན་ལགས་ཀྱིས་འདི་གསུངས་ས། ཚོགས་སྒྲིག་ངས་འདི་སྔོན་ལ་ཚོགས་སྒྲིག་དང་འདི་ཚོ་ཅིག་བྱས་མེད། གང་ཡིན་ཟེར་ན། དགེ་ཚུལ་གྱི་དགེ་སློང་གི་འདུལ་བ་ལྟ་ཆོག་གི་མ་རེད། ཅིག་ཅིག་ཟེར། ང་ས་མཚམས་འདི་ཧ་གོ་མེད། ལྟ་ཆོག་པ་དང་མ་ཆོག་པ་བཀའ་འདྲི་མ་ཞུས་ཅིག་བསྡད་བསྡད་དུས་རྒན་ལགས་ཀྱིས་འདུལ་བ་ཚོགས་སྒྲིག་གི་དབུ་འདི་ནས་མར་ཏིས་ས་བཅད་ཁ་ཤས་ཤིག་ཁྱེད་རང་ཚོ་ཚུར་བཏོན་ན་ཡག་པོ་ཡོད་རེད། ཟིན་བྲིས་རྒྱག་ན་གསུངས་སོང་། ད་དུང་ངས་བརྒྱབ་མེད། གང་ཡིན་ཟེར་མགོ་ཚོས་མ་སོང་ར། ཨ་ནི་རྗེས་ལ་ཡང་བསྐྱར་ཉི་མ་གཅིག་རྒན་ལགས་ཀྱིས་ཟིན་བྲིས་རྒྱག་ཡིན་པས་གསུངས་འདུག་ངས་ཕར་རྒན་ལགས་ལ་ང་དེ་ལྟ་ཆོག་པ་དང་མ་ཆོག་པ་མགོ་མ་ཚོས་ཙང་བརྒྱབ་མེད་ཞུས་ཡིན་པ། ཨ་ནི་རྒན་ལགས་ཀྱིས་མཛུབ་སྟོན་གནང་སོང་བ། ས་བཅད་འདི་ནས་འདི་བར་དུ་ཨ་ནི་ཁྱེད་ཆོག་གི་རེད་ད། འདི་ག་རེ་རེད་འདུག་ལབ་ན། ང་རང་ཚོ་ད་སོ་ཐར་གྱི་སྡོམ་པ་ལབ་དེ། སོ་ཐར་རིགས་བརྒྱད་ཟེར་ཡོད་རེད་བ། སོ་ཐར་རིགས་བརྒྱད་དེ་གི་སྡོམ་པ་དེ་རྒྱུ་ག་རེ་ལ་བརྟེན་ནས་སྐྱེ་གི་རེད་པས། རྐྱེན་ག་རེ་ལ། ཨ་ནི་ཕན་ཡོན་ག་རེ་ཡོད་རེད། དབྱེ་བ་ག་འདྲས་ཡོད་རེད། བསྡུ་ཚུལ་ག་འདྲས་ཟེར། ས་བཅད་10་ཅིག་དཔེ་ཁ་གསལ་བོ་འདུག་འདི་འདྲ། ཨ་ནི་འདི་ནས་ད་ཡང་གཉིད་འདྲ་བོ་ཅིག་སད་བྱས་ག་རེ་བྱས་རེད་ལབ་ན། ཨ་ལས་ད་ངའི་དེབ་དེ་གི་དབུ་དེ་ལ་དེ་ས་བཅད་10་དེ་ད་བཀོད་དགོས་འདུག་བསམ་པ་རེད། ས་བཅད་10་དེ་བཀོད། འདི་འོ་དེ་ད་ལྟ་ ཡང་དགེ་ཚུལ་སློང་གི་སྡོམ་པ་སྤྲོད་དུས་ཆོ་ག་དངོས་སུ་སྤྲོད་དུས་ཙམ་པ་ལ་མཁན་སློབ་ཀྱི་སྐོར་ཅིག་ཡོད་ར། དེ་ཡང་བསྐྱར་སྣོན་པ་ཅིག་རྒྱག་དུས། ཡང་གཞི་གསུམ་གྱི་ཆོ་ག་ལ་ནི་ང་ཚོ་གསོ་སྦྱོང་དགག་དབྱེ་དབྱར་གནས་ཟེར་ཡོད་ར། ཡང་གཞི་གསུམ་གྱི་ཆོ་གའི་སྐོར་དེ་ཡང་དགེ་ཚུལ་གྱི་དེ་ཆོ་ག་དེ་སོ་སོའི་གི་མི་ཚེ་ནང་ལོགས་ལ་གསོ་སྦྱོང་ལེན་ཡ་དང་དབྱར་གནས་སྲུང་ཡ་དང་དེ་ནི་ཡོད་རེད། ཡང་དེ་གི་ངོ་བོ་དང་ཕན་ཡོན་དང་དེ་ཅིག་ཧ་གོ་ནས་ཡག་པོ་འདུག་ཨ་བསམ། དགག་བྱ་དང་དེ་ཚོ་ཨ་ནི་ཡང་འདི་ཅིག་སྣོན་པ་བཅུག་འོ་འདུག་སེ་ནི་ཆགས་པ་རེད། ལགས་ལགས། ཨ་ནི་མི་ཁོ་རང་ད་ལྟ་དེ་ག་སོ་ཨ་ནེ་ལགས་ཀྱི་ད་ལྟ་གཅེས་བཏུས་གནང་མགྱོགས་ཀྱི་དེབ་འདི་དེ་ནམ་རྒྱུན་ད་ཅིག་གཞུང་མང་པོ་ལྟ་དགོས་ར་ཁ་ཤས་ཀྱི། དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ར་མི་གི་ཡང་ཅིག་བསླབ་བྱ་ལེན་བདེ་བོ་འདྲ་ཅིག་ག་འདྲ་རེ་ཞུས་ན་དེ། ད་ང་རང་གི་ད་ཉམས་མྱོང་དང་འབྲེལ་ནས་བཤད་པ་ཡིན་ན་རོ། གཙོ་བོ་དེ་ད་དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས་གནང་མཁན་ཚོ་ལ་རང་གི་ཆེད་དུ་འགྲོ་གཙོ་བོ་དེ་འདྲ་ཡིན། ང་རང་དཀའ་ངལ་ཞེ་པོ་འཕྲད་སོང་རོ། རྒྱ་ཆེན་པོ་ཞིག་མེད་པ་བྱས། ཨ་ནི་མཚམས་མཚམས་ང་ཚོ་འཛིན་གྲྭའི་ནང་ལོགས་ལ་ད་བཙུན་དགོན་ཁག་གསུམ་བཞི་ནས་བཙུན་མ་དེ་འདྲ་ཡོད་དུས་ཙམ་པ་ཨ་ནི་ང་ཚོ་ཕར་ཚུར་བློ་ཁ་མཐོ་བ་དེ་ཚོ་གི་ལབ་ལབ་ལ་ནི་ཅིག་བགྲོ་གླེང་བྱེད་ཀྱི་རེད་བ། བགྲོ་གླེང་བྱེད་དུས་ང་རང་འདུལ་བའི་གཞུང་དེ་བགྲོ་གླེང་ད་དང་མ་ཤེས་མཁན་དེ་ཆགས་སོང་བ། ཤེས་མཁན་ཆགས་དུས་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་དང་གཞུང་གཞན་པ་ནས་ཁ་སྐོང་ཡ་མང་པོ་ཞིག་གནས་ཚུལ་མང་པོ་ཞིག་དེའི་ནང་ལོགས་ལ་སྤུངས་དགོས་ཀྱི་འདུག་བ། འོང་དེ་འདྲ་བྱས་བྱས་ཨ་ནི་དམིགས་བསལ་གྱི་ལོ་རིམ་མཐའ་མའི་སྐབས་སུ་ལ་ཤུགས་ཞེ་པོ་རྒྱག་ཡིན། དེབ་དེ་ཚུར་རུག་རུག་བཟོ་ཡ་གི་ཆེད་དུ་རེད་བ། ད་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ང་ཚོ་ད་ལྟ་འདི་དཔེར་ན་ངས་ད་གིན་ལབ་སོང་། སྤྱིར་བཏང་ནས་དགེ་ཚུལ་གྱི་བསླབ་བྱ་དེ་ལ་བླང་འདས་36་ལབ་ནས་ཡོངས་གྲགས་རེད། ད་འདི་ནང་ལོགས་ལ་དཔེར་ན་རྗེ་རིན་པོ་ཆེ་གི་རྣམ་རྩོད་རྟིང་མ་ནང་ལོགས་ལ་ཨ་ནི་གར་དང་གླུ་དང་གཞས་ད་དེ་གི་སྐོར་དེ་ཕྲ་རྒྱས་པོ་ཡོད་མ་རེད། ཡང་འདི་ལ་ཡང་ད་ལྟ་རྒྱ་གར་གྱི་སློབ་དཔོན་ཤཱཀྱ་འོད་ཀྱི་འདུལ་བ་འོད་སྡེར་ནང་ལོགས་ལ་ཡང་ཚིགས་བཅད་ཀྱི་ཐོག་ནས་དང་ཚིག་ལྷུག་གི་ཐོག་ནས་གཉིས་ཀ་ནས་ཁ་གསལ་བོ་དང་། དེ་དཔེར་ན་དངོས་གཞི་དེ་ག་རེ་རེད། དེ་ལ་ཕྱོགས་སྟོན་ག་རེ་རེད། འདི་བྱས་ན་དམིགས་བསལ་ག་རེ་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་ཆང་འཐུང་ཆོག་གི་མ་རེད། དགེ་ཚུལ་གྱི་ཡིན་ན་ཡང་ནད་པ་ལ་ཅིག་ན་ཚ་དེ་ཚོ་དྲག་ཡ་དང་ཨེ་འདྲས་ཀྱི་ཆེད་དུ་ལུས་ལ་བྱུག་ཡ་དང་སྨན་བཅོས་ཀྱི་ཆེད་དུ་ཡང་དེ་འདྲའི་གནང་བ་ཡོད་རྒྱུ་དེ་ཚོ་དམིགས་བསལ་ལབ་ནི་རེད། ད་དེ་འོ་དེ་འདྲའི་འདྲ་བོ་དེ་ཚོ་ཡང་དེ་ནས་ཕར་བཅུག་ད་གང་ལྟར་དེབ་ཁག་མ་འདྲ་བ་དྲུག་ཙམ་འདྲ་བོ་ཅིག་ཚུད་ཡོད་རེད། དེ་ནང་ལོགས་ལ། སློབ་དཔོན་ཡོན་ཏན་འོད་ཀྱི་དེབ་དེ་གཞི་བཞག་གཅིག་བྱས། ཨ་ནི་རྣམ་རྩོད་རྟིང་མ་བྱས། ཨ་ནི་དེ་ནི་ད་ལྟ་རྗེ་དགེ་འདུན་གྲུབ་ཀྱིས་མཛད་པའི་འདུལ་བ་རིང་འབྲིང་ནས་དེ་ཚོ་བཀོད་ཡོད་རེད་བ། ཚོགས་སྒྲིག་བྱས། ཨ་ནི་དེ་ནི་ད་ལྟ་ང་ཚོ་དགེ་བཤེས་མའི་ཡིག་ཚད་ནང་ལོགས་ལ་མཉམ་ཞུགས་བྱེད་མཁན་བཙུན་དགོན་དེ་ཚོ་གི་ད་ཡིག་ཆ་གི་ཁྱབ་ཁོངས་འདྲ་བོ་དེ་མང་ཆེ་བ་དེ་སེ་ར་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་ཨ་ནི་པཎ་ཆེན་བསོད་ནམས་གྲགས་པའི་གསུང་འབུམ་ཆགས་ཀྱི་འདུག་བ། ཡང་འདི་གཉིས་ནས་ཡང་ཁ་གསལ་བོ་དེ་འདྲའི་སྣོན་པ་ག་རེ་རྒྱག་ཡ་འདུག་ལྟ་ཅི། ལའོ། ཁ་སང་ཨ་ནེ་གིས་ད་ལྟ་ཅིག་དཔེ་དེབ་དེ་དབུ་འབྱེད་སྐབས་ལ་ཡང་ང་ཚོ་ཕ་ནས་བཅར་དུས་ཙ་ནས་ད་ག་རང་གསུངས་སོང་། སྒང་ནས་ད་ག་འདྲ་དེ་ད་ལྟའི་གི་ག་སུ་རེད། དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་དེ་རྩོམ་སྒྲིག་གནང་ཡ་གཅིག་རང་དེ་ད་ཅིག་གཙོ་བོ་བཙུན་མ་ཚོ་རེད། ད་ག་ནང་བཞིན་དམིགས་བསལ་དུ་ཡང་ཅིག་དགེ་བཤེས་མའི་གི་རྒྱུགས་སྤྲོད་ནང་ཞུགས་མཁན་ཁོ་རང་ཚོ་གི་ཆེད་དུ་འདི་བྲིས་པ་ཡིན་ཟེར་འདྲ་གསུངས་གནང་སོང་། སོང་ཙང་ད་ཁོ་རང་ཚོ་གི་ཅིག་ནམ་རྒྱུན་སློབ་སྦྱོང་བྱེད་སྟངས་འདྲ་བོ་ད་དེའི་ནང་ལོགས་ནས་ག་སུ་རེད། ཁོང་ཚོ་གི་ལ་ཡ་ད་དམིགས་བསལ་གྱི་ལམ་སྟོན་འདྲ་ཞིག་འདི་འདྲ་འདི་འདྲ་ལྟ་ན་ཡག་པོ་ཡོད་རེད་ཟེར་ཡ་བཟོ་འདྲ་བོ་ད་ཡང་གཞུང་འདི་འདྲ་ལྟ་བ་ལ་འདི་འདྲ་བྱས་ན་ཡག་པོ་རེད་ཟེར་དམིགས་བསལ་གྱི་འདིའི་ནང་ལ་ག་ཅིག་གསུང་ཡ་འདྲ་ཞིག་ཡོད་ན། ད་འོ་འདི་ད་བློ་ཁ་མཐོ་བ་ཚོ་དམིགས་བསལ་བྱས་རེད་བ། ད་ཡང་ཁ་ཤས་ཤིག་བརྩོན་འགྲུས་ཞེ་པོ་ཡོད་ན་ལས་ཡང་རིག་པས་ལྕོགས་མ་ལྕོགས་ཟེར་བརྗོད་རེད་བ། དེ་འདྲ་འདྲ་བོ་ཡིན་པ་ཡིན་ན་སློབ་དཔོན་ད་ལྟ་ཤཱཀྱ་འོད་ཀྱིས་མཛད་རྒྱུ་གི་རྩ་བ་འདི་གཞི་བཞག་བྱས། ཨ་ནི་ཕལ་ཆེར་དེ་དེབ་འདི་གཞི་བཞག་ནས་ཆ་ཚང་ཅིག་སྦྱངས་ཡོད་ན་ཕལ་ཆེར་ཚང་ཡོད་བསམ་གྱི་འདུག་ར། ང་རང་གི་ངོས་ནས་དུས་ཚོད་ཐུང་ཐུང་ཅིག་ལ་ཡིག་ཚད་འདི་གྲ་སྒྲིག་བྱེད་དགོས་དུས་ཡང་སྐབས་མཚམས་འདི་ལ་དུས་ཚོད་མ་འདང་ནས་ང་ཚོ་དཀའ་ངལ་ཞེ་པོ་ཡོད་རེད། ད་ཡིག་ཚད་རང་སྦྱོང་བྱེད་པའི་སྐབས་སུ་ཨ་ནི་སློབ་ཚན་མང་པོ་བྱས། ཨ་ནི་དུས་ཚོད་ཐུང་ཐུང་བྱས། འདི་འདྲའི་སྐབས་སུ་ཡང་འདི་ནི་ཟིན་བྲིས་བཟོ་རོགས་བྱས་ནས། ད་འདི་ན་ང་རང་རང་གི་ཚིག་ཕལ་ཆེར་དེ་ནི་ཟེར་ན་གི་གུ་ནི་འདྲ་བོ་དང་། ཨ་ནི་ཞེས་སོགས་ཟེར་འདྲ་བོ་མེད་འགྲོ། ཧ་ལམ་ཚིག་མེད། ང་རང་གི་ཚིག་མེད། དཔེ་ཆ་འདི་ཚོ་ནི་ཚུར་བསྡུ་སྒྲིག་བྱེད་རྒྱུ་རང་ཡིན། ཡང་ཁོ་ཚད་ལྡན་ཆགས་ཡོད་རེད་བ། འོ་འདི་གི། ལགས་འོང་། ཨ་ནི་ད་ལྟའི་ཨ་ནེ་ལགས་དེ་བརྩམས་གནང་བའི་ག་སོ་ད་ཕྱོགས་སྒྲིག་གནང་བའི་དེབ་འདི་ཡང་ཅིག་ནམ་ཞག་རྒྱུན་དུ་ཁོ་རང་ཚོ་གི་སློབ་སྦྱོང་དང་འབྲེལ་བ་མ་ཡིན་པ། ཡིག་ཚད་དང་འབྲེལ་བ་མ་ཡིན་པ། ཡང་སོ་སོ་གི་དགེ་ཚུལ་གྱི་ཉིན་རེའི་གི་འཚོ་བའི་ཐད་ལ་ཡང་ཁོང་ཚོ་གི་དེའི་ཐོག་ནས་ཡང་ཅིག་བསླབ་བྱ་ལེན་ཡག་རེད་ག་རེ་ཐུབ་ཡང་སུ་ག་རེ་འདྲ་སེ་ཡོང་དགོས་པ་རེད་ལགས། ད་འོ་འདི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་བ། ང་ཚོ་དགེ་བཤེས་མའི་ཡིག་ཚད་ལ་མཉམ་ཞུགས་བྱེད་མ་ཐུབ་ན་ལས་གལ་ཡོད་མ་རེད། ཡིན་ན་སོ་སོ་ག་རེ་ཡིན་པ་དེ་ཧ་གོ་ཡ་དང་། སོ་སོ་ག་རེ་བྱེད་དགོས་པ་དེ་གཞི་གསུམ་གྱི་ཆོ་ག་དེ་ཚོ་ང་ཚོ་ང་རང་ཡིན་ནའི་ནམ་རྒྱུན་གསོ་སྦྱོང་འགྲོ་ཡ་དང་དེ་འདྲའི་དུས་ཚོད་ཞེ་དྲག་མ་བཏང་དུས་ཞེ་པོ་བཅར་ཡ་རག་མི་འདུག་ར། ཡིན་ན་དེབ་ད་འདུལ་བའི་གི་ཕར་དངོས་སུ་གཞུང་མཇལ་དུས་ཙམ་པ་ལ་འོ་དེ་ཚོ་བཤད་ན་སོ་སོ་ཉེ་བ་ཞེ་པོ་འདུག་ཨ་ནི་ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་ད་ལྟ་རྫུན་གྱི་སྐོར་དང་། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་ཡོད་རེད། ད་ལྟ་མཁན་སློབ་ཀྱི་འདི་མ་འབྲེལ་བ་ནས་ཨ་ནི་ང་ཚོ་གནས་ཀྱི་བླ་མ་ལབ་ཀྱི་རེད་བ། དགོན་པའི་སྤྱིར་བཏང་འདུལ་བའི་བརྡ་ཆད་ནང་ལ་གནས་ཀྱི་བླ་མ་འདྲ་བོ་ཞིག་རེད། ཡིན་ན་ཡང་དགོན་སྡེ་ཁག་ནང་ལོགས་ལ་ཤག་གི་རྒན་ལགས་ལབ་ཡ་འདྲ་བོ་དང་། ཨ་ནི་ཡང་ཁག་ཐེག་རྒན་ལགས་ཟེར་དེ་འདྲས་ད་མཚན་བེད་སྤྱོད་བཏང་གི་རེད། འོ་འདི་ཚོ་ལ་ཕར་སོ་སོ་གིས་ག་རེ་བསྟེན་དགོས་དོ། དཔེ་ཆ་བཞག་ན་འདི་འདྲས་གསུངས་ཡོད་རེད། ད་སོ་སོ་གལ་སྲིད་ད་ང་ལས་དགོན་པའི་ནང་ལོགས་ལ་བྱ་བ་ཅིག་བྱེད་དགོས་ཡོད་ན། གནས་ཀྱི་བླ་མ་ལ་བཀའ་འདྲི་མ་ཞུས་པར་བྱ་བ་བྱེད་ཡ་དེ་ག་རེ་ཡོད་རེད་ལབ་ན། ཆུ་བཏུང་ཡ། ཁྲུས་རྒྱག་ཡ། སྟོན་པ་ལ་ཕྱག་འཚལ་ཡ། ཨ་ནི་ང་ཚོ་ཆབ་གསང་འགྲོ་ཡ་ཞོར་ར་དེ་མ་ཡིན་པའི་བྱ་བ་ག་རེ་ཡིན་ན་ལས་གནས་ཀྱི་བླ་མ་ལ་བཀའ་འདྲི་ཞུ་དགོས་རེད་ཟེར་ཞོར། དེ་འདྲའི་འགྲོ་ཕར་ལྟ་ན་གནས་ཚུལ་ཆུང་ཆུང་ཡིན་མདོག་ཁ་པོ་བྱེད་རོགས། ཡིན་ན་ཡང་སོ་སོ་གི་ཉིན་རེའི་འཚོ་བའི་ནང་ལོགས་ལ་ནོར་འཁྲུལ་ཅིག་ཤོར་བ་ཡིན་ན་ཉེས་པ་མང་པོ་ཡོང་ཡ་ད། ཡང་གལ་སྲིད་ད་ག་རང་ཕྱིན་པ་ཡིན་ན་སོ་སོ་གི་ཉེས་སྤྱོད་མང་པོ་ཞིག་སྡོམ་ཡ་དེ་འདྲའི་གི་ཁྱད་པར་འདུག་ལགས་རེད། ཨ་ནི་སྤྱིར་བཏང་ད་ང་ཚོའི་གི་ནམ་རྒྱུན་ནས་ཅིག་དོ་སྣང་ཡོང་ཡ་ཅིག་ལ་ཅིག་ད་དགོན་སྡེ་གྲྭ་ཚང་ཁག་ལ་ཡང་ནམ་རྒྱུན་བསླབ་པ་སློབ་གཉེར་གནང་དུས་ཙ་ནས་ཐོག་མར་ད་ཅིག་མཚན་ཉིད་དེ་ཚོའི་བཟོ་འདྲ་ངོ་སྤྲོད་གནང་ཡ་དང་། ཨ་ནི་དུ་བ་ག་སོ་རེད་ད། རིག་གནས་དེ་ཚོ་སློབ་གཉེར་བྱེད་ཡ་དང་། ཨ་ནི་དེ་འདྲའི་ཆོ་ག་ཕྱག་ལས་དེ་ཚོ་སྔོན་ལ་གནང་པའི་བཟོ་འདྲ་བྱས། ཨ་ནི་ཡང་ཅིག་འདུལ་བའི་གཞུང་དུ་ཡང་ཅིག་རྗེས་ལ་ཡང་དེ་འདྲའི་སློབ་གཉེར་གནང་ཡ་བཟོ་འདྲ་བྱས། དེ་ཡང་ཅིག་དགོས་པ་འདྲ་བོ་རྒྱུ་མཚན་ག་རེ་ཡིན་འགྲོ་ལགས། ད་དེ་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མ་ལ་གཅིག་གྱུར་ཡིན་ས་མ་རེད། ཁ་ཤས་ཀྱིས་འདུལ་བ་སྔོན་ལ་སློབ་སྦྱོང་གནང་གི་རེད་གསུང་ཡ་རེད། དཔེར་ན་བཙུན་དགོན་སྒྲོལ་མ་གླིང་འདྲ་བོ་ཕྱིན་པ་ཡིན་ན། དགེ་ཚུལ་གྱི་བསླབ་བྱ་ཀ་རི་ཀ་ཟེར་དེ་དང་པོ་སྦྱང་གི་ཡོད་བསམ་སོང་། སྔོན་འགྲོ་འཛིན་གྲྭ་སྐབས་སུ། ཡང་གདན་ས་ཁག་དང་དེ་ཚོ་ཡིན་ན་ང་ཚོ་འདུལ་མཛོད་འདི་ད་མཐའ་མ་འདི་ལ་བཞག་གནང་གི་འདུག་ཨ། ཅི་ཞེ་ན་ཡང་དེ་གཞུང་སྦྱང་སྟངས་ཀྱི་ཁྱད་པར་དང་ག་འདྲ་ཡིན་ན། གཅིག་འདི་ང་རང་གི་བསམ་ཚུལ་ཡིན། ད་དེ་འདྲ་མེད་འགྲོ་བསམ་གྱི་འདུག་ང་ཚོ་དཔེར་ན་དགེ་ཚུལ་གྲུབ་ནས་དགེ་སློང་མ་གྲུབ་པའི་བར་དུ་དེ་ལ་དུས་ཚོད་རིང་པོ་བཞག་གནང་གི་འདུག་དེ་ནི་བསམ་བློ་ནར་འགྲོ་ཅིག་སོན་ཆེ། ཨ་ནི་ཡང་ཕ་གི་དགེ་སློང་གི་བསླབ་བྱ་དེ་ཚོ་སྲུང་ཐུབ་ཡས་དང་ཕ་གི་ལ་སྤྲོ་བ་སླེབས་སླེབས་བར་དུ་ཁོ་འགྲེལ་བཤད་སྐྱོན་གྱི་མི་འདུག་དཔེར་ན་ང་ཚོ་མི་སྐྱ་ཚོ་ལའང་དགེ་ཚུལ་སློང་གི་བསླབ་བྱ་འགྲེལ་བཤད་སྐྱོན་གྱི་མི་འདུག་འོ་འདི་ཚོ་དམིགས་བསལ་དགོས་ཡ་གི་རྒྱུ་མཚན་ཨེ་འདྲ་གསང་སྔགས་ནང་བཞིན་ཨེ་འདྲ་དམ་ཚིག་ཉམས་ཡ་དང་ཨེ་འདྲ་གི་འབྲེལ་བ་ཁེལ་དགོས་ཀྱི་མ་རེད། དཔེ་ཆ་བཞག་ན་ལས་དང་པོ་བ་ཅིག་དེ་རིང་དགེ་ཚུལ་ཞེ་པོ་ཅིག་སྒྲུབ་སྙིང་བྲོ་ཡོད་པ་ཅིག་དོ་སྣང་ཞེ་པོ་ཅིག་ཡོད། ཁོ་ལ་དགེ་ཚུལ་གྱི་བསླབ་བྱ་ཚང་མ་འགྲེལ་བཤད་རྒྱག་པ་ཡིན་ན། འོ་འདི་ད་ངས་སྲུང་ཐུབ་ས་མ་རེད། ང་བྱེད་ཐུབ་ས་མ་རེད་ཟེར་ཆོག་ར། འདི་སྒོ་དེ་བཀག་གི་ཡོད་པ་ཡིན་ཙང་། འདི་འདྲ་ཡང་འགྲེལ་བཤད་མ་སྐྱོན་ཡིན། འདི་འདྲའི་གི་དགེ་མཚན་ཡོད་ས་རེད། ལགས་སེ། ཨ་ནི་སྤྱིར་བཏང་ད་ལྟ་དེ་གསུངས་འདུག་ད་ལྟ་སྐུ་མདུན་གྱིས་ད་ལྟ་ཆེད་བརྗོད་གནང་འདུག་བ། ཁྱེད་རང་དེ་ལ་ཡང་ཆེད་བརྗོད་དེའི་ནང་ལོགས་ལ་ཡང་ད་ག་འདྲ། སངས་རྒྱས་ཀྱི་བསྟན་པའི་གི་རྩ་བ་འདྲ་བོ་དེ་ཨ་ནི་འདུལ་ཁྲིམས་དེ་ཆགས་ཀྱི་ཡོད་རེད་ཟེར་འདྲ་གསུངས་གནང་འདུག་བཀའ་གནང་འདྲ་ཕེབས་གནང་འདུག་བ། སོང་ཙང་དེ་ག་འདྲས་སེ་ཆགས་ཡོད་ན་ལགས་དེ། ད་ང་ཚོ་འདི་རེད། དཔེ་ཆ་བཞག་ན་ནང་པའི་གི་ང་ཚོ་ལམ་བསླབ་པ་གསུམ་གསུང་གི་རེད་བ། ལམ་བསླབ་པ་གསུམ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་རྩ་བ་བཞག་དགོས་རེད། ཨ་ནི་ཁྲིམས་ནི་རྒྱུ་དང་མི་རྒྱུ་སྲ་ཞིང་བརྟན། སློབ་དཔོན་ད་ལྟ་དེ་ཀླུ་སྒྲུབ་ཀྱིས་ག་འདྲས་ཆགས་དགོས་རེད་ལབ་ན། ཚུལ་ཁྲིམས་ཡག་པོ་སྲུང་ཐུབ་པ་ཡིན་ན་ལུས་ངག་གི་ཉེས་སྤྱོད་དེ་སྡོམ་ཐུབ་དགོས་རེད། ལུས་ངག་གི་ཉེས་སྤྱོད་སྡོམ་བྱས་སེམས་ཟང་ངེ་ཟིང་ངེ་མེད་པ་ཡིན་ན་ཏིང་ངེ་འཛིན་གྱི་གཞི་རྟེན་ཆགས་ཀྱི་ཡོད་རེད། ཏིང་ངེ་འཛིན་དེ་བརྟན་པོ་ཆགས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ཤེས་རབ་ཀྱི་བསླབ་པ་ལབ་དེ་གཙོ་བོ་ལྷག་མཐོང་ལ་ལབ་དགོས་ར། ཨ་ནི་ལྷག་མཐོང་དེ་ཏིང་ངེ་འཛིན་གྱི་ཐོག་ནས་ཕ་གིའི་ཡུལ་ལ་དཔྱོད་པ་བྱས་ཏེ་ཡོང་གི་ཡོད་རེད། བྱས་ཙང་སེམས་ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་བྱས་སེམས་རྣམ་གཡེང་དང་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཡོད་པ་ཡིན་ན་ཏིང་ངེ་འཛིན་ཡོང་གི་མ་རེད། དེ་འདྲའི་ལས་ཐུག་ཡོད་ཟེར། ལགས་སེ། ཨ་ནི་ད་སྤྱིར་བཏང་སྐུ་མདུན་གྱི་ཆེད་བརྗོད་དེའི་ནང་ལོགས་ལ་ད་ག་འདྲ། གཅིག་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་བུད་མེད་ཀྱི་ཐོག་ནས་ད་ག་རེ་ཟེར་རེད། རྩོམ་སྒྲིག་གི་ད་དེ་བྱ་གཞག་ཐོག་ལ་ཡང་འཛུལ་མཁན་དཔེ་དཀོན་པོ་ཅིག་ཨ་ནི་བྱེ་བྲག་ཏུ་ད་ག་རེ་ཟེར་རེད། བཙུན་མའི་ནང་ལོགས་ནས་ད་ང་ཚོ་གི་ཅིག་ག་རེ་ཟེར་རེད། རྩོམ་སྒྲིག་གི་དེ་འདྲའི་གི་ལས་ལ་ཡང་ཞུགས་མཁན་དཀོན་པོ་ཡིན་པ་སོང་ཙང་། ད་ག་འདྲ་ཨ་ནེ་ལགས་ཀྱིས་ད་རེས་འདི་ཙམ་མ་རེད། དེ་སྔོན་ལ་ཡང་དེབ་ཕྲེང་གཉིས་ཙམ་བཏོན་ཚར་བ་རེད། དེ་གའི་ཚང་མ་ལ་ད་ཅིག་སྐུ་མདུན་གྱིས་ཅིག་བསྟོད་བསྔགས་ཞེ་པོ་མཛད་གནང་ཤག་སོང་ཙང་ད་ཨ་ནེ་ལགས་ཀྱིས་སྤྱིར་བཏང་གི་རྩོམ་སྒྲིག་ཐོག་ལ་ཡང་དེ་འདྲའི་གི་ག་རེ་ཟེར་རེད། ཐུགས་སྣང་འདྲ་བོ་སླེབས་ཡག་དེ་ག་འདྲས་བྱུང་ཡོད་ན། ཕལ་ཆེར་ལྷན་སྐྱེས་ཀྱི་གཤིས་ཀ་མིན་འགྲོ། གང་ཡིན་ཟེར་ན་ཚིགས་བཅད་འདྲ་བོ་དེ་ནི་ཚར་ཚུར་དེ་ནི་བྲིས་ཡ་དཔེ་དགའ་བོ་ཡོད་ར། ཕལ་ཆེར་ཆུང་ཆུང་སྐབས་སུ་ང་ཚོ་གྲོང་གསེབ་ལ་ཡི་གེ་མ་ཤེས་ན་གླུ་ལེན་ཡ་མང་པོ་ཡོད་ར། གླུ་དང་མང་པོ་གླུ་ལེན་བྱས་པའི་ཞེ་བོ་དེ་ང་རང་ཚོ་གི་ད་སྲོལ་རྒྱུན་གྱི་དེ་འདྲ་ཡོད་ར་ཚིགས་བཅད། ཨ་ནི་དེ་ནས་ད་ང་ཚོ་དགོན་པའི་ནང་ལོགས་ལ་ད་ང་རིག་གནས་ལ་ཞེ་བོ་དེ་འདྲའི་ཤུགས་རྒྱག་ཡ་རག་ཡོད་མ་རེད། དེ་ནས་ས་རཱ་མཐོ་སློབ་འགྲོ་དུས་ཙམ་པ་ལ་ཚིགས་བཅད་སྙན་ངག་བྲིས་ཡ་དང་དམིགས་བསལ་གྱི་རྒན་ལགས་ཀྱིས་རང་སྦྱོང་བསྐུལ་ཨེ་འདྲ་བྱས་ཙམ་པ་ང་གང་ལྟར་ཅིག་བྲིས་བསྡད་ཡ་དགའ་བོ་ཞེ་པོ་ཅིག་ཡོད། ཨ་ནི་མཚམས་མཚམས་ང་རང་བསམ་གྱི་འདུག་མི་གཞན་པ་གིས་རྩོམ་བྲིས་ཡ་ཁག་པོ་འདུག་ལབ་དུས་ངས་དེ་ཁོ་ལས་སླ་བོ་ལས་སླ་རུ་བཏང་ཡ་གི་ཉམས་མྱོང་དེ་ང་རང་ལ་མི་འདུག་གང་ཡིན་ཟེར་ན་ངས་དེ་ང་རང་གི་ཡང་དག་པ་ཡིན་མིན་ལ་མ་ལྟོས་པར་ལམ་སང་བྲིས་ཐུབ་ཀྱི་འདུག་ངས་དཀའ་ལས་བརྒྱབ་ནས་སྦྱངས་མེད་ཙང་ཨ་ནི་མི་གཞན་པ་ལ་དེ་འདི་འདྲས་བྱས་ནས་བྲིས་དགོས་རེད་ཟེར་ཐབས་ལམ་དེ་ལ་དཀའ་ལས་ཁག་པོ་ཡོང་གི་འདུག་འོ་འདི་འདྲས་འགྲོ། ནས་ཨ་ནི་ད་ལྟ་ཅིག་དེབ་ད་དེབ་ཕྲེང་ད་ལྟ་སྐབས་སུ་བབས་པ་ད་ང་ཚོ་དགེ་ཚུལ་གྱི་བསླབ་བྱ་གཅེས་བཏུས་ཟེར་རེད་བ་ལ། ཨ་ནི་དེའི་གོང་ལ་ཡང་དེབ་ཕྲེང་གཉིས་ཤིག་བརྩམས་གནང་འདུག་དེ་གཉིས་སྐོར་ལ་ང་ཚོ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ད་དེབ་ཕྲེང་དང་པོ་དེ་ང་2019་ལ་བཏོན་ཡིན། དེའི་ནང་ལོགས་ལ་ས་རཱ་མཐོ་སློབ་ལ་བསྡད་དུས་དང་ཨ་ནི་དེ་ནས་ཡར་སླེབས་བྱས་དགོན་པའི་ནང་ལོགས་ལ་བསྡད་དུས་ཙམ་པ་ད་སོ་སོ་མང་ཆེ་བ་སེམས་ཀྱི་འཆར་སྣང་འདྲ་བོ་དེ་འདྲའི་ཚིགས་བཅད་སྙན་ངག་བཟོ་འདྲ་དེ་འདྲ་རེད། སེམས་ཀྱི་འཆར་སྣང་ད་ང་ཚོ་རྡ་རམ་ས་གནམ་གཤིས་ཡག་པོ་ཡོད་དུས་ཨ་ནི་གནམ་དྭངས་མ་བྱས་གངས་རི་དེ་བྱས་མཛེས་པོ་ཡོད་རེད་བ། དེ་འདྲའི་འདྲ་བོ་མཐོང་དུས་ད་ཡང་མཚམས་མཚམས་སོ་སོ་གི་ཕ་ཡུལ་གྱི་གནས་ཚུལ་འདྲ་བོ་ད་ག་རེ་ཡིན་ན་འོ་དེ་དྲན་འཆར་འདྲ་བོ་གཙོ་བོ་དེ་འདྲ་རེད། ཨ་ནི་དེབ་ཕྲེང་གཉིས་པ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། དཔྱད་རྩོམ་ད་ང་རང་གིས་བྲིས་བཞག་རྒྱུ་གི་དཔྱད་རྩོམ་དང་ཆེད་རྩོམ་དང་དེ་འདྲའི་ཁག་མང་པོ་ཅིག་ཡོད་རེད། ཨ་ནི་མང་ཆེ་བ་དེབ་གཞན་པའི་ནང་ལོགས་ལ་འཁོད་ཡོད་རེད་ད། ཡིན་ན་ཡང་ཚང་མ་རྡོག་རྡོག་ཅིག་ང་རང་རང་གིས་ཉར་ཐུབ་ཡས་ཀྱི་ཆེད་དུ་ཨ་ནི་དེ་ཕྱོགས་སྒྲིག་བྱས་ཡིན་པ་འདྲ་རེད། ལགས། དེ་ནས་ད་ལྟ་བཀའ་འདྲི་ཞུ་ཡག་གཅིག་དེ་འདི་ཡང་ནས། ད་འདིའི་ནང་ལོགས་ལ་ཡང་ངས་མར་ཅིག་བལྟ་དུས་ཚིག་དེ་བལྟས་སུ་ཆེ། ངས་ཡང་སྙིང་རྗེ་བོ་ཞིག་མཐོང་སོང་། དེ་ཨ་ནི་བསྐྱར་དུ་ཡང་ཅིག་དེ་འགྲེལ་བཤད་ཞུས་ན་བསམ་སོང་། ཚུལ་ཁྲིམས་ལྡན་དང་འདུལ་བའི་ཆོ་ག་ཤེས། ནད་པ་སྙིང་བརྩེ། འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་བརྩོན་པ་དང་། དུས་སུ་སྡོམ་པ་དེ་ལྟར་བླ་མར་བསྔགས་ཟེར་དེ་ང་ཚོ་ཅིག་ངོ་སྤྲོད་ག་སོ་ལ་འགྲེལ་བཤད་ཐུང་ཐུང་ཞིག་གནང་དང་། ད་འདི་འདི་རེད། ང་ཚོ་གཞུང་འདི་གཞུང་ཚིག་འདི་སློབ་དཔོན་ཡོན་ཏན་ག་ས་ཤཱཀྱ་འོད་ཀྱིས་མཛད་པའི་ད་ལྟ་འདུལ་བ་འོད་ལྡན་ཁོ་རང་གི་རྩ་བ་བྱས། འདི་སྐབས་སུ་ག་རེ་བཤད་ཡོད་རེད་ལབ་ན། ང་ཚོ་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་དགོན་སྡེ་ཁག་ལ་ད་སོ་སོ་གྲྭ་བཙུན་ཅིག་ཡིན་པ་ཡིན་ན། སོ་སོ་གནས་ཀྱི་སློབ་དཔོན་ཡང་ན་ཁག་དེའི་དགེ་རྒན་ཡང་ན་ད་དགོན་པ་ཁ་ཤས་ལ་ཤག་གི་དགེ་རྒན་ད་ཐ་སྙད་ག་རེ་བེད་སྤྱོད་བཏང་ན་མ་བཏང་ན་འདི་མེད་པ་ཨ་ནི་བསྡད་ཆོག་གི་མི་འདུག་བ། བསྙེན་པར་རྫོགས་ནས་ལོ་10་ལོན་ལོན་བར་དུ་ཟེར་གྱི་ཡོད་རེད་ད། ད་ཡིན་འདི་འདྲ་ཡིན་པ་ཡིན་ན་ཨ་ནི་གནས་ཀྱི་སློབ་དཔོན་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ལབ་དུས་ཙམ་པ་ཨ་ནི་གནས་ཀྱི་སློབ་དཔོན་དེ་འདི་དགོས་རེད། ཁོ་རང་ཚུལ་ཁྲིམས་དང་ལྡན་པ་ཞིག་དགོས་རེད། དེ་མ་ཟད་ཁོ་རང་གིས་ཨ་ནི་སོ་སོ་གི་དགེ་ཕྲུག་དེ་ཚོ་ལ་ལམ་སྟོན་བྱེད་དགོས་དུས་ཡོང་དུས་ཙམ་པ་ལ་འདུལ་བའི་ཆོ་ག་ཤེས་མཁན་ཞིག་དགོས་རེད། ཨ་ནི་འདི་གས་ཚིག་མ་རེད། ཨ་ནི་ད་ལ་དགེ་ཕྲུག་ན་བ་དང་གཅིག་བྱུང་བ་ཡིན་ན་རྦད་དེ་སྙིང་ཐག་པ་ནས་ཕ་གི་ལ་བྱམས་སྐྱོང་གི་ཐོག་ནས་བསྐྱང་ཐུབ་མཁན་ཞིག་དགོས་རེད། ནད་པར་སྙིང་བརྩེ། འཁོར་ནི་དག་པ་དང་ཟེར་དེ་གལ་ཆེན་པོ་ཡིན་ཟེར། ང་ཚོ་འཁོར་དག་པ་དང་ལབ་ཡ་དེ་ལ་ད་ཡང་ག་རེ་ལབ་རེད། ང་ཚོའི་གི་སྡིག་གྲོགས་ཟེར་ཆོག་ར། ད་ཡང་འོ་འདི་འདྲའི་དང་འབྲེལ་བ་མེད་མཁན་ཅིག་དམ་ཚིག་ཉམས་མཁན་མ་ཡིན་པ་ཅིག་དེ་འདྲ་འདྲ་ཞིག་གསུངས་ཡོད་ཟེར། ལགས་སོ། ཁ་ཅིག་དེ་གནས་ཀྱི་སློབ་དཔོན་གྱི་མཚན་ཉིད་བསྟན་དགོས་རེད་འདི་སྐབས་སུ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་བཞག་དགོས་སོང་། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།